དེ་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡང་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་ཐོག་ལ་ཡང་ཨ་མི་རི་ཀའི་མངའ་སྡེ་འདྲ་མ་འདྲ་ནས་ཕེབས་པའི་ད་ཅིག་གི་བོད་རིགས་ཀྱི་མཐུན་ཚོགས་ཀྱི་ཚོགས་མི་རེད། ད་ནང་བཞིན་པ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་མང་པོ་ཅིག་དེ་ཡང་ཕེབས་བྱས་ནས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་མི་རྣམ་པ་ལ་ཡང་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་སྲིད་འཛིན་ལ་ཡང་ཅིག་གནོན་ཤུགས་གནང་བྱས་ནས་མགྱོགས་པོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དཔེར་ན་རྒྱ་ནག་ལ་ཆིབས་བསྒྱུར་གནང་གི་ཡོད་རེད། དེའི་སྐབས་ལ་ཡང་བོད་དོན་ཐོག་ལ་ཡང་ཅིག་རྒྱ་ནག་གཞུང་དང་མཉམ་དུ་ལ་ཡང་བཀའ་མོལ་ལྷུག་པོ་ཅིག་གནང་རོགས་ཅེས་ཞུ་ཡའི་ཐོག་ལ་དེ་འདྲས་ཀྱི་ད་ལས་འགུལ་ཅིག་སྤེལ་གྱི་ཨ་ནི་དེའི་མཇུག་བསྡོམས་དེ་ཚར་ཡོད་མ་རེད་དེ། དེ་རིང་སླར་ཡང་དེ་འདྲས་བྱས་བྱས་འདུག་སེ་གནང་གི་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་ད་ལྟ་ཨ་མི་རི་ཀའི་དེའི་གྲོང་ཁྱེར་ག་ས་ག་ནས་དེ་ཆིབས་བསྒྱུར་གནང་ཡོད་རེད། ཁོ་རང་ཚོའི་ཁོངས་ནས་ངས་ཐོག་མར་ད་ལྟ་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། གང་ལྟར་གྲོས་ཚོགས་ལ་ཡ་ད་བོད་མིའི་ཐོག་ནས་ཨ་ནི་ཞུ་གཏུག་ཞུ་ཡ་གི་དམིགས་ཡུལ་གཙོ་བོ་གཅིག་རྩ་དོན་གཙོ་བོ་གཅིག་ག་རེ་ག་རེ་ཞིག་ན། ད་ལོའི་འདིའི་ནང་ལ་ང་ཚོས་ད་བོད་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་ཆ་ནས་དོན་ཚན་གསུམ་ཐོག་ལ་ཞུ་གཏུག་ཞུ་ཡ་ཁོ་རང་ཚོ་གི་འབོད་སྐུལ་ཞུ་ཡ་གི་རིམ་པ་ནང་བཞག་ནས། འདིའི་ནང་ནས་དང་པོ་འདི་ལ་ཨ་མི་རི་ཀའི་གཞུང་ནས་བོད་མིའི་ཐོག་ལ་ལོ་རེ་ཅིག་རོགས་རམ་ད་དཔལ་འབྱོར་རོགས་རམ་ཡིན་ནའི་རེད། ཅིག་སློབ་ཡོན་གྱི་ཐོག་ནས་ས་མིག་རོགས་རམ་གནང་། ད་ག་ནང་བཞིན་རླུང་འཕྲིན་ཁག་གཉིས་ལ་བོད་སྐད་སྡེ་ཚན་འདི་ཚོ་ཅིག་མུ་མཐུད་དེ་ཚོ་ཚང་མ་རྒྱུན་འཁྱོངས་ཡོང་ཡ་ཐོག་ལ་གྲོས་ཚོགས་ནས་ཐུགས་ཁུར་བཞེས་གནང་བྱས་འཛིན་སྐྱོང་ནས་འདི་གནང་ཐུབ་ཡག་གི་འདི་དགོས་ཀྱི་འདུག་ཞུ་ཡ་གཅིག་དེ་རེད། གཉིས་པ་དེ་ལ་ཨ་རིའི་ད་ད་ལྟའི་སྲིད་གཞུང་འདི་ཐེངས་གཉིས་པ་ཆགས་འགྲོ། ཐེངས་གཉིས་པ་དེ་འགོ་བཙུགས་པའི་སྐབས་དེ་བར་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་ཀྱི་གནད་དོན་ཐོག་ལ་ད་ལྟའི་བོད་ནང་གི་ཛ་དྲག་གནད་དོན་དེ་ཐུགས་ལ་བཞག་པའི་རྐྱེན་གྱིས་ཕྱི་སྲིད་བློན་ཆེན་གསར་པ་ཇོན་ཀེ་རི་དང་ད་ག་ནང་བཞིན་ཨ་རིའི་རྒྱ་ནག་ལ་ཡོད་པའི་གཞུང་ཚབ་ཁོ་རང་གཉིས་ཀྱིས་བོད་ཀྱི་གནད་དོན་ཐོག་ལ་ད་སྲིད་བྱུས་འདི་ཅིག་ཤུགས་ཆེར་གནང་ཐུབ་ཡག་འདི་འདྲ་འབོད་སྐུལ་ཞུ་ཡ་གཅིག་གསུམ་པ་འདི་ལ་ད་ཨ་མི་རི་ཀ་གིས་དེ་སྔ་ལོ་འགའ་ཤས་སྔོན་ནས་བོད་ཀྱི་བོད་མི་ད་རྒྱ་གར་དང་ས་ཁུལ་ཁག་ནས་འདི་ནས་བོད་མི་འགའ་ཤས་ཅིག་ཚུར་གཞིས་ཆགས་ལ་ཚུར་བཞེས་ཐུབ་ཡག་གི་འབད་རྩོལ་ཅིག་གནང་བཞིན་ཡོད། ད་འདིའི་ཐོག་ལ་ཅིག་འབད་བརྩོན་འདི་སྒྲུབ་ཐུབ་ཡག་གི་ཐུགས་རེ་སྐྱོན་ཡག་ད་འདི་འདྲའི་ལས་འགུལ་སོགས་ཁག་གསུམ་རེད། བུ་ཆུང་ལགས། ད་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་རྩ་བའི་གཅིག་གི་ཨ་མི་རི་ཀའི་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཡ་ད་ཆ་རྒྱ་ནག་གི་སྟོབས་ཤུགས་དེ་ག་ས་ག་ལ་འཕེལ་རྒྱས་ཕྱིན་པའི་རྐྱེན་གྱིས་དཔལ་འབྱོར་དང་གང་ཅིའི་ཐོག་ནས་ད་ཅིག་གི་ཆབ་སྲིད་ཀྱི་དེ་རྙོག་དྲ་ཅིག་ལ་འགྱུར་ཡོད་རེད། བྱས་ཙང་དེ་འདྲ་ཡིན་པའི་ཆ་ནས་བོད་དོན་ཐོག་ལ་ཨ་མི་རི་ཀའི་གཞུང་གིས་ད་སྔར་དང་སྔོན་མ་ནང་བཞིན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཀྱི་མེད་པའི་བཟོ་འདྲ་དེ་འདྲས་ཀྱི་ད་ཅིག་གི་ཕྱིའི་སྣང་བ་ལ་དེ་འདྲ་ཞིག་ཡོད་རེད། རེད་དེ་ད་ད་ཆ་དཔེར་ན་བུ་ཆུང་ལགས་གསུངས་པ་ནང་བཞིན་བྱས་ནས་གྲོས་ཚོགས་ལ་ཞུ་གཏུག་ཞུ་ཡ་གི་གནད་དོན་གསུམ་པ་དེ་དཔེར་ན་ཨ་མི་རི་ཀ་ནང་ལ་ཡ་མི་སྟོང་ཕྲག་གསུམ་ཙམ་ཅིག་གིས་ད་དམིགས་བསལ་གྱི་དེ་ག་སོ་རེ་མཐོང་མཆན་གྱི་ཐོག་ནས་འདུག་སེ་ལེན་ཐུབ་ཡ་གི་ཐོག་ལ་ཡ་སྔོན་མ་གྲོས་ཚོགས་ཚོགས་མི་སན་སན་བྷྲེ་ནར་མི་ལར་གྱིས་དེ་འདྲའི་གྲོས་ཆོད་ཞིག་བཞག་གནང་ཡོད་རེད། དེ་ཡིན་པའི་ལག་ལེན་འཁྱོལ་ཐུབ་པ་ཅིག་ཡོང་གནང་རོགས་གནང་ཞེས་ཞུ་ཡ་ཡིན་པ་རེད། དེ་ད་དངོས་གནས་མང་པོ་ཅིག་བལྟས་པ་ཡིན་ན་ལག་ལེན་བསྟར་ཐུབ་ཡ་ཅིག་དེ་ཨ་མི་རི་ཀའི་གཞུང་གིས་གནང་ཐུབ་ཡ་ཅིག་དང་གྲོས་ཆོད་ཅིག་ཡོད་རེད། དེ་ལ་ཡ་གི་ད་ལྟ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་དཀའ་ངལ་ཞེ་པོ་ཅིག་མེད་པ་ཅིག་ལ་ཟེར་གྱི་ཡོད་ན། ད་ལྟ་དཀའ་ངལ་མེད་པ་རེད་ཞུ་ན་འགྲིག་གི་མ་རེད། ཡིན་པ་ཡིན་ནའི་བོད་མིའི་ཐོག་ལ་ད་ང་ཚོ་ཅིག་ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེའི་མཛད་པ་འཕྲིན་ལས་ཨ་མི་རི་ཀ་ལ་བསྐྱངས་པའི་རྐྱེན་ཨ་མི་རི་ཀའི་སྤྱི་ཚོགས་ཡིན་ནའི་རེད། ཨ་མི་རི་ཀའི་གྲོས་ཚོགས་ཡིན་ནའི་རེད། སྲིད་གཞུང་ནང་ལ་བོད་མིའི་ཐོག་ལ་ཅིག་སེམས་ཐོག་ནས་ཤ་ཚ་ཡོད་མཁན་མང་པོ་ཡོད། ད་ཁོ་རང་ཚོ་བོད་པའི་དོན་དག་ལ་ཅིག་ད་ཁ་ཡོད་ལག་ཡོད་ཀྱི་ཕྱག་རོགས་ག་རེ་གནང་ཐུབ་ཀྱི་ཡོད་མེད་འདི་འདྲ་ལ་དགོངས་པ་བཞེས་མཁན་མང་པོ་ཡོད། ད་ཁོ་རང་ཚོའི་མི་ནས་ཨ་མི་རི་ཀའི་ནང་ལ་ད་ལྟ་གཞིས་ཆགས་ནས་ཅིག་མི་སྐད་ཚུར་ཡོང་ཐུབ་ཡ་ཟེར་ཡ་དེ་ཕྱོགས་གཅིག་ནས་ཨ་མི་རི་ཀའི་ནང་ལོགས་སྲིད་ཇུས་ཐོག་ལ་རྙོག་དྲ་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀའི་མི་འབོར་གྱི་གནས་སྟངས་དེ་ཅིག་གང་ལྟར་ཡིན་པ་ཡིན་ནའི་ཁོ་རང་ཚོ་འགའ་ཤས་ཅིག་གི་དེ་ཐུགས་ལ་བོད་མི་འདི་འདྲ་ཞིག་ལེན་ཐུབ་པ་ཡིན་ན་དེ་སྔ་ཕེབས་མཁན་བོད་མི་ད་སྔོན་མའི་1990་ཐམ་པ་ཡོད་སྐབས་ཀྱི་1000་ཕེབས་ཐུབ་མཁན་དང་ཁོ་རང་ཚོ་ནང་མི་དང་དེ་འདྲས་ཀྱི་བོད་མི་སྤྱིའི་གི་དེ་ད་ལྟ་ཕེབས་ཚར་བའི་རྗེས་ལ་བྱ་སྤྱོད་དེ་ཚོ་གཟིགས་ཚུལ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་འདིའི་གནས་སྟངས་དེ་ཚོ་ཚང་མ་ལ་གཟིགས་པ་ཡིན་ན་གྲོས་ཚོགས་ནས་ད་དེ་ཤུགས་སྐྱོན་ཐུབ་པ་ཡིན་ན་གཅིག་བྱས་ན་གྲུབ་འབྲས་རག་ཐུབ་ཡག་རེ་བ་ཡོད་རེད་བསམ་ཡག་དེ། བུ་ཆུང་ལགས། ད་ལྟ་སྐབས་སུ་བབ་པ་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་རེད། ད་དེའི་ཐོག་ལ་ཡ་ས་གནས་ཀྱི་བོད་རིགས་མཐུན་ཚོགས་རེད། ད་ག་ནང་བཞིན་པ་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཀྱི་ཁོ་དེ་རེད། ཚང་མས་ཀྱི་དུ་གནང་བྱས་ནས་གང་ལྟར་ལས་འགུལ་དེ་བརྩམས་དང་བརྩམས་བཞིན་པ་རེད། དེ་དང་འབྲེལ་བ་ཡོད་པ་ཅིག་གཞན་དག་ཅིག་ད་ལྟ་དེ་རིང་རང་མ་ན་རྒྱལ་སྤྱིའི་ལས་འགུལ་ཁང་གི་གསལ་བསྒྲགས་ཅིག་ནང་ལ་ཡ་ད་ལོའི་གི་ད་ཅིག་གི་ཨ་ནི་བདེན་པའི་སྒྲོན་མེ་གི་བྱ་དགའ་དེ་ཨ་ནི་ཕུལ་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གིས་སུད་སི་གྲོང་ཁྱེར་ཧྥ་རི་སྦག་ནང་ལ་ཡ་ཕྱི་ཟླ་གསུམ་པའི་གི་ཕྱི་ཟླ་བཞི་པའི་ཚེས་13་ཉིན་གནང་ཡ་རེད་ཤག་ད་དེའི་སྐོར་ལ་བུ་ཆུང་ལགས་ཡང་ཅིག་གི་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། བདེན་པའི་སྒྲོན་མེའི་གཟེངས་རྟགས་འདི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཅིག་རྩ་འཛུགས་བྱས་ནས་ལོ་འགའ་ཤས་ཅིག་འགྲོ་གི་ཡོད་རེད། ད་འདིའི་གི་གཟེངས་རྟགས་འདིའི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་ཡོད་པ་ཡིན་ན། རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་བཞེས་མཁན་ཁོ་རང་ཚོ་ལ་ང་ཚོས་ཅིག་བཀའ་དྲིན་རྗེས་དྲན་དང་ད་ག་ནང་བཞིན་ཆེ་བསྟོད་ཞུ་ཡག་བཟོ་འདྲ་ཅིག་ཆགས། ད་འདི་ཡིན་དུས་ད་ལོའི་ད་ང་ཚོས་མི་སྣ་དང་སྒྲིག་འཛུགས་ཁག་ལྔ་ལ་ཕུལ་གནང་དགོས། འདིའི་ནང་ནས་ཁོ་རང་ཚོ་ཕལ་ཆེ་བ་ཡུ་རོབ་ཁུལ་གྱི་ཆགས་ཏེ། མི་གཅིག་དེ་སྔ་བོད་ནང་ཕྱག་ལས་གནང་མྱོང་མཁན་དེ་འདྲ་རེད། ད་ག་ནང་བཞིན་གཅིག་འཇར་མ་ནི་གི་བློན་ཆེན་ཟུར་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལ་ཅིག་རྩོད་རྙོག་འདུམ་འགྲིག་བྱེད་མཁན་དང་ལ་ཅིག་མཁས་དབང་དེ་འདྲ་བོད་ཐོག་ཐུགས་ཁུར་བཞེས་མཁན། ད་ཡང་སྒྲིག་འཛུགས་གཅིག་ནི་ད་སུད་སི་རྒྱ་གྲམ་དམར་པོ་དང་འབྲེལ་བ་ཡོད་པའི་མི་སྣ་རེད། དེ་ཁོ་རང་ཚོ་སྒྲིག་འཛུགས་འདིའི་ད་ག་རང་གི་དཔེར་ན་སུའི་ཙར་ལན་རེད། ད་ག་ནང་བཞིན་བོད་ནང་ལོགས་ལ་བོད་མི་ཚོ་ལ་ཐུགས་ཕན་གསོས་གནང་། དེ་ནས་གཅིག་དེ་རྒྱལ་སྤྱིའི་ཁྲིམས་ལུགས་དང་མཁས་དབང་གི་ལྷན་ཚོགས་རེད། ད་ཁོ་རང་ཚོ་གི་བོད་ཐོག་ལ་ཅིག་བག་ཆགས་བཞག་ཐུབ་པའི་སྙན་ཐོ་ཁག་འགའ་ཤས་ཤིག་བཏོན་ན། ད་འདི་ཚོ་ཚང་མས་བོད་ཀྱི་གནད་དོན་ཐོག་ལ་ད་སྒྲོན་མེ་དེ་སྤར་ཐུབ་པ་ཡིན་པ་ཡིན་ཙང་ང་ཚོས་ཁོ་རང་ཚོར་གཟེངས་རྟགས་ཕུལ་ཡག་དེ་འདྲ་ཞིག་བརྩིས། ད་རིང་ང་འདི་ཉི་མ་གཉིས་རིང་Tibet Lobby Day ལ་འཛུལ་ཞུགས་བྱས་ཡིན། ད་ང་ཚོ་དེ་ཨེམ་མ་གི་Massachusetts Representative ད་ང་ཚོ་བོད་དོན་གྱི་ད་ལོ་ང་ཚོ་གྲོས་ཆོད་བཞི་སྒང་ལ་ཞུ་གཏུག་བྱས་ཏེ་གྲོས་གཞི་བཞི་ཅིག་ཡོད་པ་དེ་ལ་ང་ཚོ་ཞུ་གཏུག་བྱས་པ་ཡིན། བཀྲ་ཤིས་བདེ་ལེགས། ང་མིང་ལ་ཇཱན་ཡིན། ཨ་ནི་ང་ད་ལྟ་ཨ་རིའི་གྲོས་ཚོགས་ལ་Amherst Massachusetts ནས་ཡིན། ཨ་ནི་ང་རང་དེ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་བོད་དོན་གྱི Lobby Day དེ་རིང་ICT དང་SFT organize བྱས་པ་དེ་ལ་ད་ང་ཚོ་participate བྱས་ནས་ང་ཚོ་དེ་Governor དང་Representative Senators ཁོང་ཚོ་ལ་བོད་དོན་སྐོར་ལ་སྐད་ཆ་བཤད་ཡིན། ངའི་མིང་ཀླུ་སྐྱིད་དང་ཀྲིས་ཏན་ཡིན། ང་Boston Massachusetts ནས་ཡོང་བ་ཡིན། དེ་རིང་འདིར་བཅར་ཡ་དེ་འདི་རེད། ད་ལྟ་ང་ཚོའི་གི་ཨ་མི་རི་ཀའི་གི་གཞུང་གི་ད་ལྟ་Congressman དང་ད་ལྟ་གྲོས་ཚོགས་འཐུས་མི་ཚོས་ད་བོད་དོན་སྐོར་གྱི་ཞུ་གཏུག་གི་གོ་སྐབས་བྱུང་དེ་ལོ་ལྔ་པ་དེ་ཡིན། འདིའི་ཆེད་དུ་འདིར་བཅར་བ་ཡིན། ད་དེ་ལོ་ལྟར་གལ་ཆེན་པོ་ཞིག་བརྩི་གི་ཡོད། གང་ཡིན་ཟེར་ན་ནམ་རྒྱུན་ཡིན་ན་ད་ང་རང་ཚོ་མང་ཆེ་ཨ་མི་རི་ཀའི་མི་སེར་ཆགས་ཚར་དུས་ཀྱི་ནས་མི་སེར་གྱི་ཐོབ་ཐང་ཅིག་ཡོད་རེད། དེ་ཡིན་དུས་ཀྱི་ནས་སོ་སོའི་གི་ག་རེ་ཟེར་དགོས་རེད། ད་ས་གནས་ཀྱི་དཔོན་པོ་ཚོ་ལ་ཡང་ཅིག་བོད་དོན་སྐོར་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་གི་བསམ་ཚུལ་དེ་འདྲས་ཞིག་ཞུ་ཡ་ཟེར་ལོ་གཅིག་ལ་ཐེངས་གཅིག་ཡིན་དུས་ཀྱི་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། བྱས་ཙང་འདིའི་ཆེད་དུ་ཡོང་བ་ཡིན། ཞུ་གཏུག་ཞུ་ཡ་ཅིག་དཔེ་ཡག་པོ་བྱུང་སོང་། ཁ་ཅིག་ནི་Congressman ཁོ་ཚོ་དཔེ་supportive དང་། supportive བྱས། ང་ཚོ་མཉམ་དུ་ལ་ཡག་པོ་ཅིག་cooperate བྱས། ཡག་པོ་ཅིག་ཉན། ང་ཚོ་ཅིག་ask ཚང་མ་ཡག་པོ་ཅིག་ཉན་ནི་མི་འདུག་ཉན་ནི་ང་ཚོ་ང་ལ་confidence ཏིས་འདུག་ཁོ་ཚོ་གིས་ང་ཚོ་ལ་support བྱེད་ཀྱི་རེད། Support, keep on supporting བྱེད་ཀྱི་རེད། ཨ་ནི་ང་ཚོ་ལ་we hope བྱེད་ཀྱི་འདུག་ཁོ་ཚོ་གིས་ང་ཚོ་ལ་help བྱེད་ཀྱི་རེད། ཨ་ནི་support དེ་གིས་ང་ཚོ་ལ་དཔེ་རིང་པོ་in the long run ལ་བྱེད་ཀྱི་རེད། ང་ཚོ་ལ་Congressman གིས་བྱེད་ཀྱི་རེད། Tibet ལ་support བྱེད། letter བཏང་། ambassador ལ་སྐད་ཆ་བཤད། ཨེ་འདྲ་བྱས་ནས་ང་ཚོ་ལ་དཔེ་ཡག་པོ་བྱེད་ཀྱི་རེད་བསམ་གི། ཨ་མི་རི་ཀའི་རྒྱལ་ས་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་ནས་ཕྲན་པད་མ་སྟོབས་རྒྱལ་གྱིས་དེ་རིང་གི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།